བོད་ཡིག་ལོ་ཙཱའི་ཡར་རྒྱས་ཀྱི་དང་བླངས་ལས་གཞི་ཐོག་ཕེབས་པར་དགའ་བསུ་ཞུ་གི་ཡིན། ཨ་ནི་ང་འདི་སྙན་སྒྲོན་ཞུ་མཁན་བེ་རི་རྒྱལ་མཚན་ཡིན། ཨ་ནི་ཁ་སང་ང་ཚོའི་ལས་འཆར་དང་པོ་དེ་སྤྱི་ཚོགས་དྲ་བའི་ཐོག་ལ་འགྲེམས་སྤེལ་ཞུས་པའི་རྗེས་ལ་ཀློག་པ་པོ་དང་གསན་པ་པོ་མང་པོ་ཞེ་པོ་ཅིག་གིས་ང་ཚོ་ལ་ཡ་ལམ་སྟོན་བཀའ་སློབ་དགོངས་འཆར་མང་པོ་ཞེ་པོ་ཅིག་གནང་སོང་། ཐུགས་རྗེ་གནང་ཞུ་བ་དང་སྦྲགས་ནས་དེ་རིང་སླར་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཅིག་ང་ཚོ་ཀློག་ཡག་གི་འབད་བརྩོན་ཞུ་གི་ཡིན། དེ་རིང་ང་ཚོ་ཀློག་ཡག་གི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེའི་མཚན་བྱང་ལ་ཡ། བོད་ནང་དང་རྒྱ་གར་གཉིས་ལས་བོད་ཡིག་རྒྱ་གར་ནང་སྐྱོ་བ་འདུག་ཟེར་ཡག་གི་བཀའ་སློབ་དེ་ཡིན། བཀའ་སློབ་དེ་དང་པོ་མ་ཀློག་པའི་སྔོན་ལ་ཁྱེད་རང་གིས་ཁྱུག་ཙམ་ཅིག་བཀག་བྱས་ནས་ཁྱེད་རང་གིས་དང་པོ་ཀློག་ཡག་གི་འབད་བརྩོན་ཞིག་གནང་རོགས་གནང་། ལགས་སེ། ད་ཁྱེད་རང་གིས་ཀློག་གྲུབ་པ་ཡིན་ན་ཨ་ནི་ངས་དང་པོ་དལ་པོ་བྱས་ནས་ཅིག་ཀློག་གི་ཡིན། དེ་ཁྱེད་རང་གིས་གསན་རོགས་གནང་། བོད་ནང་དང་རྒྱ་གར་གཉིས་ལས་བོད་ཡིག་རྒྱ་གར་ནང་སྐྱོ་བ་འདུག་ཟེར། བོད་ནང་ཡོད་པ་དང་རྒྱ་གར་ནང་ཡོད་པ་གཉིས་ནས་རྒྱ་གར་ནང་ཡོད་པའི་བོད་ཕྲུག་ཚོ་བོད་ཡིག་ཕྲན་བུ་སྐྱོ་བ་ཡོད་པ་དང་དབྱིན་ཡིག་ཤེས་ཚད་དེ་ཡང་གཏོང་ཡིག་ཀྱང་ཡག་པོ་འབྲི་ཤེས་ཀྱི་མི་འདུག་ཅེས་བརྗོད་ཀྱི་འདུག་དེ་ཡང་འཐུས་ཤོར་ཡིན་པས་བསམ་བློ་ཏན་ཏན་གཏོང་དགོས། ཁྱེད་རང་གིས་ཁྱུག་ཙམ་ཅིག་བཀག་བྱས་ནས་ཀློག་ཨ་ནི་དེའི་གཞུག་གུ་དེ་ལ་ང་རང་ཚོས་མཉམ་དུ་ཅིག་ཀློག་གི་ཡིན་ད། བོད་ནང་དང་རྒྱ་གར་གཉིས་ལས་བོད་ཡིག་རྒྱ་གར་ནང་སྐྱོ་བ་འདུག་ཟེར། བོད་ནང་ཡོད་པ་དང་རྒྱ་གར་ནང་ཡོད་པ་གཉིས་ནས་རྒྱ་གར་ནང་ཡོད་པའི་བོད་ཕྲུག་ཚོ་བོད་ཡིག་ཕྲན་བུ་སྐྱོ་བ་ཡོད་པ་དང་དབྱིན་ཡིག་ཤེས་ཚད་དེ་ཡང་གཏོང་ཡིག་ཀྱང་ཡག་པོ་འབྲི་ཤེས་ཀྱི་མི་འདུག་ཅེས་བརྗོད་ཀྱི་འདུག་དེ་ཡང་འཐུས་ཤོར་ཡིན་པས་བསམ་བློ་ཏན་ཏན་གཏོང་དགོས། འདུག་སེ་རེད། ད་དུམ་བུ་གཉིས་པ་དེ་ཀློག་གི་ཡིན། དུམ་བུ་གཉིས་པ་དེ་མ་ཀློག་པའི་སྔོན་ལ་ཁྱེད་རང་གིས་ཁྱུག་ཙམ་ཅིག་བཀག་བྱས་ཁྱེད་རང་གིས་དང་པོ་ཀློག་ཡག་འབད་བརྩོན་ཞིག་གནང་རོགས་གནང་། ལགས་སེ། ད་ཁྱེད་རང་གིས་ཀློག་གྲུབ་པ་ཡིན་ན་དང་པོ་ངས་དཔེ་མཚོན་ཞིག་སྟོན་གྱི་ཡིན། ལས་ཀ་བྱེད་མཁན་གྱིས་མ་འཇོན་པ་རེད་དམ། ཡང་ན་སློབ་ཕྲུག་སོ་སོས་མ་ཤེས་པ་ཡིན། སོ་སོས་མ་ཤེས་པ་ཡིན་ན་ཤེས་མཁན་ལ་སྐད་ཆ་དྲིས་ན་འགྲིག་གི་རེད། ང་ཚོ་རང་དབང་ལུང་པར་བསྡད་ཡོད། བཙན་དབང་འོག་བསྡད་ཡོད་ན་འགུལ་སྐྱོད་རྒྱག་ས་མེད། ང་ཚོ་བཙན་དབང་འོག་མེད་པས་སོ་སོའི་འགུལ་སྐྱོད་བརྒྱབ་ན་བརྒྱབ་སའི་གོ་སྐབས་ཡོད། དངུལ་སྤྲོད་མཁན་ནི་ཐོགས་པ་མི་འདུག་འོ་འདུག་སེ་ཀློག་དགོས་པ་རེད། ད་དེ་མཐའ་མ་དེ་ང་ཚོ་ཚང་མ་མཉམ་དུ་ཅིག་ཀློག་གི་ཡིན་ད། ལས་ཀ་བྱེད་མཁན་གྱིས་མ་འཇོན་པ་རེད་དམ། ཡང་ན་སློབ་ཕྲུག་སོ་སོས་མ་ཤེས་པ་ཡིན། སོ་སོས་མ་ཤེས་པ་ཡིན་ན་ཤེས་མཁན་ལ་སྐད་ཆ་དྲིས་ན་འགྲིག་གི་རེད། ང་ཚོ་རང་དབང་ལུང་པར་བསྡད་ཡོད། བཙན་དབང་འོག་བསྡད་ཡོད་ན་འགུལ་སྐྱོད་རྒྱག་ས་མེད། ང་ཚོ་བཙན་དབང་འོག་མེད་པས་སོ་སོའི་འགུལ་སྐྱོད་བརྒྱབ་ན་བརྒྱབ་སའི་གོ་སྐབས་ཡོད། དངུལ་སྤྲོད་མཁན་ནི་ཐོགས་པ་མི་འདུག་འོ་འདུག་སེ་རེད། དེ་གཞུག་གུ་དུམ་བུ་གསུམ་པ་དེ་ཀློག་གི་ཡིན། དུམ་བུ་གསུམ་པ་དེ་ངས་མ་ཀློག་པའི་སྔོན་ལ་ཁྱེད་རང་གིས་དང་པོ་ཁྱུག་ཙམ་ཅིག་ཀློག་རོགས་གནང་། བརྙན་ཐུང་དེ་ཁྱུག་ཙམ་ཅིག་བཀག་ནས། ལགས་སེ། ཀློག་གྲུབ་པ་ཡིན་ན། ང་རང་ཚོ་འགྲིག་བསྡད་ཡོད་བསམ་ནས་བསྡད་ན་ཉི་མ་གཅིག་འཐུས་ཤོར་ཆེན་པོ་ཞིག་གི་ཐོག་སླེབས་རྒྱུའི་ཉེན་ཁ་མཐོང་གི་འདུག་དེར་བརྟེན། འདི་ག་བོད་ཁྱིམ་ཡེ་མེན་གྱི་ལས་ཀ་བྱེད་མཁན་ཚོར་མཚོན་ན། ད་ལྟ་བར་དུ་ཡག་ཐག་ཆོད་རེད། ཡིན་ན་ཡང་ཆོག་ཤེས་བྱེད་རྒྱུ་མེད། འོ་འདུག་སེ་རེད། དེ་ཁྱེད་རང་གིས་ཡང་བསྐྱར་ཅིག་ཀློག་ལགས་སེ། ཀློག་གྲུབ་པ་ཡིན་ན་ཨ་ནི་དེའི་གཞུག་གུ་དེ་ང་ཚོ་ཚང་མ་མཉམ་དུ་ཅིག་ཀློག་གི་ཡིན། ང་རང་ཚོ་འགྲིག་བསྡད་ཡོད་བསམ་ནས་བསྡད་ན་ཉི་མ་གཅིག་འཐུས་ཤོར་ཆེན་པོ་ཞིག་གི་ཐོག་སླེབས་རྒྱུའི་ཉེན་ཁ་མཐོང་གི་འདུག་དེར་བརྟེན། འདི་ག་བོད་ཁྱིམ་ཡེ་མེན་གྱི་ལས་ཀ་བྱེད་མཁན་ཚོར་མཚོན་ན། ད་ལྟ་བར་དུ་ཡག་ཐག་ཆོད་རེད། ཡིན་ན་ཡང་ཆོག་ཤེས་བྱེད་རྒྱུ་མེད། འོ་འདུག་སེ་རེད། ད་མཐའ་མ་དེ་རེད། མཐའ་མ་དེ་ངས་མ་ཀློག་པའི་གོང་ལ་ཁྱེད་རང་གིས་ཁྱུག་ཙམ་ཅིག་བཀག་བྱས་ནས་ཁྱེད་རང་གིས་ཀློག་རོགས་གནང་། ལགས་སེ། ཁྱེད་རང་ཀློག་གྲུབ་པ་ཡིན་ན། ཡར་རྒྱས་གང་འདྲ་བྱས་ཏེ་གཏོང་དགོས་པ་དང་། འཐུས་ག་ནས་ཤོར་གྱི་འདུག་དེ་དག་ལ་ཡིན་གཅིག་མིན་གཅིག་ཉམས་ཞིབ་བྱེད། སྐྱོན་བརྗོད་མང་ཙམ་ཉན། སྐྱོན་ཆ་སེལ་ཐབས་བཅས་ཀྱི་བསམ་བློ་གཏོང་དགོས། འདུག་སེ་རེད། ལགས་སེ། ད་ང་ཚོ་མཉམ་དུ་ཅིག་ཀློག་གི་ཡིན་ད། ཡར་རྒྱས་གང་འདྲ་བྱས་ཏེ་གཏོང་དགོས་པ་དང་། འཐུས་ག་ནས་ཤོར་གྱི་འདུག་དེ་དག་ལ་ཡིན་གཅིག་མིན་གཅིག་ཉམས་ཞིབ་བྱེད། སྐྱོན་བརྗོད་མང་ཙམ་ཉན། སྐྱོན་ཆ་སེལ་ཐབས་བཅས་ཀྱི་བསམ་བློ་གཏོང་དགོས། འདུག་སེ་ཀློག་ད་ཁྱུག་ཙམ་ཅིག་བཀག་བྱས་ཁྱེད་རང་རང་གི་ངོས་ནས་གཅིག་པུ་ཅིག་ཀློག་གནང་དང་། ལགས་སེ། ད་ཀློག་གྲུབ་པ་ཡིན་ན། ད་ ད་རིང་ང་ཚོ་ཀློག་ཡག་གི་ལས་རིམ་ཁྱུག་ཙམ་ཅིག་དེ་ཚར་བ་རེད། ད་དེའི་ནང་ལོགས་ལ་མིང་ཚིག་གལ་ཆེན་པོ་དེ་འདྲའི་ཁ་ཤས་ཤིག་ངས་ཟུར་འདོན་བྱས་ཡོད། མིང་ཚིག་དང་པོ་དེ་ཕྲན་བུ། ཕྲན་བུ་ཟེར་ན་ཏོག་ཙམ་ཟེར་གྱི་ཡོད་རེད། ཁ་སྐད་ལ་ཡ་ཏིག་ཙམ་ཟེར་ཡ་དེ་རེད། གཉིས་པ་དེ་ལ་འཐུས་ཤོར་ཟེར། འཐུས་ཤོར་ཟེར་དུས་ཙམ་པ་ལ་ལས་ཀ་ཏག་ཏག་མ་བྱུང་བ་ཅིག་ལ་ཡ་འཐུས་ཤོར་ཕྱིན་པ་ཟེར་གྱི་རེད། ཏན་ཏན་ཟེར་དུས་ཙམ་པ་ལ་ནན་པོ་བྱེད་པའམ་ཏན་ཏན་གཟབ་གཟབ་གཟིགས་གཟིགས་བྱེད་པ་ལ་ཏན་ཏན་ཟེར་གྱི་རེད། མཚམས་མཚམས་ཏན་ཏན་ཏིག་ཏིག་ཟེར་གྱི་རེད། བཙན་དབང་ཟེར་དུས་ཙམ་པ་ལ་འདོད་པ་མེད་པ་བྱས་ནས་གཞན་གྱིས་དབང་ཡོད་བྱས་པ་ཅིག་ལ་ཡ་བཙན་དབང་བྱས་པ་ཟེར་གྱི་རེད། དྲུག་པ། ཐོགས་པ་མེད་པ་ཟེར་དུས་ཙམ་པ་ལ་དཀའ་ངལ་མེད་པ། དཔལ་འབྱོར་ལ་ཐོགས་པ་མེད་པ་ཟེར་ན་དཔལ་འབྱོར་ལ་དཀའ་ངལ་མེད་པ། དངུལ་ལ་ཐོགས་པ་མེད་པ་ཟེར་ན་དངུལ་ལ་དཀའ་ངལ་མེད་པ། ཨིན་ཇི་ཐོགས་པ་མེད་པ་ཟེར་དུས་ཙམ་པ་ལ་ཨིན་ཇི་རྒྱབ་དུས་དཀའ་ངལ་མེད་པ་ཟེར་གྱི་ཡོད་རེད། དྲུག་པ། ཉེན་ཁ། ཉེན་ཁ་ཟེར་ཡ་དེ་དཀའ་ངལ་ཡོང་ས་གི་གཞི་དེ་ལ་ཉེན་ཁ་ཟེར་གྱི་ཡོད་རེད། བདུན་པ། ཆོག་ཤེས་ཟེར་དུས་སོ་སོ་ལ་གང་ཡོད་པ་དེ་ལ་འདོད་པ་ཁེངས་བྱས་ནས་བསྡད་པ་དེ་ལ་ཨ་ནི་ཆོག་ཤེས་ཟེར་གྱི་ཡོད་རེད། བརྒྱད་པ། ཉམས་ཞིབ་ཟེར་དུས་ཙམ་པ་ལ་ཞིབ་འཇུག་བྱས་པ་ལ་ཟེར་གྱི་ཡོད་རེད། ཨིན་ཇི་གི་རི་སར་ཆི་ཟེར་དེ་རེད། དགུ་པ། སྐྱོན་བརྗོད་ཟེར་དུས་ཙམ་པ་ལ་ནོར་འཁྲུལ་བརྗོད་པ། ནོར་འཁྲུལ་དེ་ཚོ་མར་ལབ་པ་ལ་སྐྱོན་བརྗོད་པ་ཟེར་གྱི་ཡོད་རེད། ཨ་ནི་10་པ་དེ་ལ་ཡ་སྐྱོན་ཆ་ཟེར་རེད། སྐྱོན་ཆ་ཟེར་ན་ཞན་ཆ་ཟེར་ན་ཡང་འདྲ་འདུག་ཝིག་ནེ་སི་ཟེར་ན་ཡང་འདྲ་འདུག་མི་སི་ཊེག་ཟེར་ན་ཡང་འདྲ་འདུག་འོ་དེ་ལ་ཟེར་གྱི་ཡོད་རེད། ལགས་སོ། ཐུགས་རྗེ་ཆེ་གནང་། ད་འདི་ཤེས་པ་ཡིན་ན་ད་དེ་གཞུག་གུ་དེ་ལ་ཡང་བསྐྱར་འདི་ཚར་གཅིག་ཀློག་དགོས་པ་རེད། བོད་ནང་དང་རྒྱ་གར་གཉིས་ལས་བོད་ཡིག་རྒྱ་གར་ནང་སྐྱོ་བ་འདུག་གསུང་ཡ་གི་བཀའ་སློབ་དེ་ཡང་བསྐྱར་གཅིག་ཀློག་གནང་དང་། འདི་དུམ་བུ་གཅིག་དེ་ཁྱུག་ཙམ་གཅིག་བཀག་ཡང་བསྐྱར་གཅིག་ཀློག་གནང་རོགས་གནང་། ལགས་སེ། ད་ཡང་དུམ་བུ་གཉིས་པ་དེ་ཁྱུག་ཙམ་གཅིག་བཀག་བྱས་ཁྱེད་རང་རང་གི་ངོས་ནས་ཡང་བསྐྱར་གཅིག་ཀློག་གནང་རོགས་གནང་། ལགས་སེ། ཐུགས་རྗེ་ཆེ། ཨ་ནི་གསུམ་པ་དེ་ཁྱུག་ཙམ་གཅིག་བཀག་བྱས་ཁྱེད་རང་གིས་ཡང་བསྐྱར་གཅིག་ཀློག་གནང་རོགས་གནང་། ལགས་སེ། ཐུགས་རྗེ་ཆེ། ཨ་ནི་མཐའ་མ་དེ་ཁྱུག་ཙམ་གཅིག་བཀག་བྱས་ཁྱེད་རང་གིས་ཡང་བསྐྱར་གཅིག་ཀློག་གནང་རོགས་གནང་། ཏན་ཏན་རང་ཁྱེད་རང་ཀློག་ཡ་ལ་ཁྱད་པར་ཆེན་པོ་ཞིག་འགྲོ་གི་རེད་བསམ་གྱི་འདུག་ལགས་སེ། ཐུགས་རྗེ་ཆེ། ཨ་ནི་ཁྱེད་རྣམ་པ་ཚོའི་གི་དགོངས་ཚུལ་དང་ལམ་སྟོན་བཀའ་སློབ་ག་རེ་ཡིན་ནའི་གང་མང་མང་ཅིག་ངེས་པར་དུ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།